ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་1དང་ཕྱི་ལོ་2022ལོའི་ཟླ་བ་9པའི་ཚེས་26རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱ་ནག་གཞུང་གིས་ཏོག་དབྱིབས་གཉན་རིམས་གཙང་སེལ་གཏོང་བའི་སྲིད་བྱུས་ཟེར་བ་དེའི་འོག་བོད་མིའི་ཚེ་སྲོག་ལ་ཉེན་ཁ་ཆེན་པོ་བཟོ་བཞིན་ཡོད་པ་དཔལ་ལྡན་བཀའ་ཤག་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་སྐོར་དང་། རྒྱ་ནག་གཞུང་གི་བཙན་གནོན་འོག་ཡོད་པའི་བོད་དང་ཤར་ཏུར་ཀི་སི་ཐན་ལྷོ་སོག་མི་མང་གི་དཀའ་ངལ་སེལ་ཆེད་དུ་རྒྱལ་སྤྱིའི་རྒྱབ་སྐྱོར་ཐོབ་ཐབས་ཀྱི་ཚོགས་འདུར་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཞུགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་བྱུས་ཚོགས་འདུ་མཇུག་སྒྲིལ་བའི་སྐོར། རྒྱ་ནག་དམར་ཤོག་ཚོགས་པར་གདོང་ལེན་བྱེད་ཕྱོགས་ཀྱི་ཚོགས་འདུར་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ལྷན་ཞུགས་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་དཔེ་དེབ་ཁྲོམ་འདུས་ཐེངས་གཉིས་པ་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཉེ་ལམ་བོད་ནང་ཏོག་དབྱིབས་གཉན་རིམས་གཙང་སེལ་གཏོང་བའི་སྲིད་བྱུས་ཡིན་ཟེར་བ་དེའི་འོག་བོད་མི་མང་པོ་ཟུར་འཇོག་ཁང་སོགས་ཀྱི་ནང་ལ་དུས་ཡུན་རིང་པོར་གནས་སྟངས་ཞན་པོའི་འོག་ནས་སྡོད་དུ་བཅུག་ཡོད་པ་དེས་རྐྱེན་པས་མང་ཚོགས་ཀྱི་ལུས་སེམས་གཉིས་ལ་དཀའ་ངལ་ཧ་ཅང་ཆེན་པོ་བཟོ་བཞིན་ཡོད་པའི་གནས་ཚུལ་མང་དག་ཅིག་ཐོན་ཡོད་པ་དེ་དང་འབྲེལ། དེ་རིང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་ཤག་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཏེ། རྒྱ་ནག་གཞུང་གི་ལས་དོན་བྱེད་ཕྱོགས་ལ་སྐྱོན་བརྗོད་དང་སྦྲགས། བོད་ནང་གི་བོད་མི་ཁོང་རྣམ་པའི་དཀའ་ངལ་གང་མྱུར་སེལ་ཐབས་སུ་དགོས་ངེས་ཀྱི་མཐུན་རྐྱེན་སྦྱོར་སྤྲོད་བྱེད་དགོས་པ་དང་། རྒྱ་ནག་གཞུང་གིས་ཐེངས་འདིའི་ལས་དོན་བྱེད་ཕྱོགས་ལ་འཐུས་ཤོར་བཏང་བ་དེར་སྐྱོན་བརྗོད་བྱེད་མཁན་བོད་མི་ཚོའི་བདེ་འཇགས་ལ་གཟིགས་རྟོག་དགོས་པའི་འབོད་སྐུལ་ཡང་གནང་འདུག། ཁ་སང་ཉེ་ཆར་ཨ་ནི་རྒྱ་ནག་གཞུང་ནས་དགོངས་གསོལ་ཞུས་ཡོད་རེད་དེ། ད་ལྟ་ཡིན་ནའི་གི་བོད་ནང་ཛ་དྲག་གནས་སྟངས་ཐོག་ནས་དཀའ་ངལ་ཅིག་འཕྲད་དང་འཕྲད་མུས་ཡིན་པ་དེ་མངོན་གསལ་དོད་པོ་ཆགས་བསྡད་ཡོད་དུས་ཙམ་པ་ལ། དེའི་ཐོག་ནས་རྒྱ་ནག་གཞུང་ངོས་ནས་ཡིན་པ་ནི་རེད། ལྷ་སའི་གི་ནང་ལ་བོད་ནང་ལོགས་ལ་ད་ལྟ་འགོ་ཁྲིད་རྣམ་པ་ཚོས་གི་བོད་མིའི་གི་འཕྲོད་བསྟེན་དང་གང་ཅིའི་ཐོག་ནས་འདི་གང་ལྟ་སྐྱོང་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཅེས་བྱས་དེ་ཞུ་ཡ་གཅིག་རེད། གཉིས་པ་དེ་ལ་ད་ལྟ་དཀའ་ངལ་མྱངས་བཞིན་པའི་གི་བོད་མི་ཚོས་གི་ཨ་ནི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཨ་ནི་གནས་ཚུལ་སྤེལ་བ་དེ་ཚོ་ཨ་ནི་དེའི་ཐོག་ལ་འཛིན་བཟུང་བྱེད་མི་དགོས་པ་དང་། དེ་ཨ་ནི་བཀའ་མོལ་གནང་བ་དེ་ཚོ་དཀའ་ངལ་གྱི་དངོས་ཡོད་ཀྱི་གནས་སྟངས་ཐོག་ནས་དཀའ་ངལ་གནང་ཡོད་དུས་ཙམ་པ་དེའི་ཐོག་ནས་ཨ་ནི་འགོ་ཁྲིད་ཡོང་ནས་ཨ་ནི་དེའི་ཐོག་ལ་འཛིན་བཟུང་བྱེད་མ་བྱས་པའི་གི་ང་ཚོས་རེ་བ་ཞིག་བརྒྱབ་བསྡད་ཡོད་རེད། ཨ་ནི་གསུམ་པ་དེ་ལ་ད་ཏོག་དབྱིབས་ནད་དུག་དེ་བྱུང་བསྡད་ཡོད་དུས་ཙམ་པ་ལ་དེའི་ཐོག་ནས་བོད་མིའི་སྒྲིག་འཛུགས་ངོས་ནས་མཐུན་འགྱུར་གྱི་ཕྱག་རོགས་ག་རེ་ཞུ་དགོས་ནས་གི་དེ་ཞུ་ཡས་ཀྱི་ད་ལྟ་གྲ་སྒྲིག་ཆ་ཚང་ཞིག་ཡོད་ཅེས་བྱས་ཅིག་ཕར་ཞུས་བསྡད་ཡོད་རེད་ཅེས་ཞུ་ཡས་ཡིན། རྒྱ་ནག་གཞུང་གིས་བོད་ནང་ཏོག་དབྱིབས་གཉན་རིམས་ཐོན་ཡོད་པའི་གནས་ཚུལ་ཐོག་མ་དེ་འདི་ལོའི་སྤྱི་ཟླ་8པའི་ཚེས་8ཉིན་ཕྱིར་བསྒྲགས་བྱས་ཡོད་པ་དང་། དེ་ཡང་ལྷ་ས་དང་མངའ་རིས་ཁུལ་ནས་མི་གྲངས་22ལ་གཉན་རིམས་དེ་ཕོག་ཡོད་པ་བརྗོད་ཡོད། དེ་རྗེས་མངའ་རིས་དང་ཆབ་མདོ། ལྷོ་ཁ། ཉིང་ཁྲི་བཅས་ཀྱི་ནང་རྒྱ་ནག་གཞུང་ནས་སྒོ་རྒྱ་ནན་མོ་བསྡམས་ཡོད་པ་མ་ཟད། བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་གཅིག་པོའི་ནང་ལ་བོད་མི་53000ལ་ཟུར་འཇོག་ཁང་ཁག་གི་ནང་བཅུག་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་ཉེ་བའི་དུས་སུ་ཟས་དང་སྨན་བཅོས། གཙང་སྦྲ་བཅས་ཀྱི་མཐུན་རྐྱེན་ཧ་ཅང་ཞན་པའི་གནས་སྟངས་འོག་བོད་ནང་གི་བོད་མི་མང་དག་ཅིག་ནད་གཞི་ཕོག་ཡོད་མེད་ལ་མ་ལྟོས་པར་ཟུར་འཇོག་ཁང་ཁག་ཏུ་སྡེབ་འཇུག་བྱེད་བཞིན་ཡོད་པ་དེ་ནི། འཚོགས་ལ་ཉེ་བའི་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ཐེངས་20པ་དང་འབྲེལ་བ་ཡོད་པ་ཉམས་ཞིབ་པ་ཁག་ཅིག་གསུང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉི་ཧོང་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཉེ་དུས་ཕྱི་ཚེས་23ཉིན་རྒྱ་ནག་གཞུང་གི་དྲག་གནོན་འོག་བོད་དང་ཤར་ཏུར་ཀི་སི་ཐན་ལྷོ་སོག་མི་མང་གི་ངོ་བོ་རྩ་མེད་གཏོང་བཞིན་པར་རྒྱལ་སྤྱིའི་རྒྱབ་སྐྱོར་ཐོབ་ཐབས་སྐོར་གྱི་ཚོགས་འདུའི་ཐོག་ལ་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་གསུང་བཤད་གནང་འདུག། ཚོགས་འདུའི་ཐོག་ལ་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བན་ལགས་དང་། ཉི་ཧོང་གྲོས་ཚོགས་འཐུས་མིའི་ཡུ་གུར་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཚུ་བ་ཡ་ཤི་ཧི་རོ་མི་ལགས། ཉི་ཧོང་ཡུ་གུར་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨུ་ཏ་ཀེ་རུ་མུ་ལགས། ཉི་ཧོང་ལྷོ་སོག་མི་མང་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་དའི་ཅིན་ལགས། ཉི་ཧོང་བོད་སྐྱོབ་ཚོགས་པའི་ཚོགས་གཙོ་སྐུ་ཞབས་མ་ཀི་ནོ་སེ་ཤུ་ལགས། ཉི་ཧོང་སྐུ་ཚབ་དོན་གཅོད་ཨར་ཡ་ཚེ་དབང་རྒྱལ་པོ་ལགས་སོགས་གནད་ཡོད་མི་སྣ་100ལྷག་ལྷན་ཞུགས་གནང་འདུག། ཚོགས་འདུའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོ་བོར་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཁག་གསལ་སྟོན་གནང་ཡོད་པ། ཉི་ཧོང་སྐུ་ཚབ་དོན་གཅོད་ཨར་ཡ་ཚེ་དབང་རྒྱལ་པོ་ལགས་ཀྱིས་ངོ་སྤྲོད་གནང་གསལ། དེ་ཡང་ད་སྐུ་ངོ་མཆོག་ནས་ད་གསུང་བཤད་ནང་ལོགས་ཡིན་པ་ཡིན་ན་གཙོ་བོ་དེ་གཅིག་གི་བོད་དེ་སྔ་མོ་ནས་བོད་དེ་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པ་དང་། བོད་དོན་གྱི་འཐབ་རྩོད་དེ་ཆབ་སྲིད་ཀྱི་འཐབ་རྩོད་གཅིག་པོ་མ་ཡིན་པའི་གི་ཁོར་ཡུག་དང་ཞི་བདེ་གི་འཐབ་རྩོད་ཅིག་ཡིན་པ་དེ་འདྲ་གསལ་བཤད་འདུག་གནང་སོང་། དེ་དང་བོད་ནང་འགྲོ་བ་མིའི་ཐོབ་ཐང་མེད་པ་དང་ཨ་ནི་ཆོས་དང་རིག་གཞུང་ལ་ཨ་ནི་རང་དབང་མེད་པ་དང་། ད་ལྟའི་ཚོད་དེ་ཡིན་པར་བྱས་ན་ཏོག་དབྱིབས་ནད་ཡམས་ཀྱི་ན་ཚ་ལ་བསྙད་བྱས་དམ་དྲག་ཆེན་པོའི་དང་གདུག་རྩུབ་ཆེན་པོའི་གི་བྱ་སྤྱོད་དེ་འདྲ་བྱེད་ཀྱི་ཡོད་པ་དང་། ཨ་ནི་བོད་པའི་གི་སྐད་ཡིག་རྩ་མེད་བཟོ་གི་ཡོད་པ་དེ་འདྲའི་གི་ཐོག་ལ་འགྲེལ་བཤད་ནན་པོ་བཞག་འདུག་གནང་སོང་། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དང་ཡུ་གུར་ལྷོ་སོག་མི་མང་གི་དཀའ་ངལ་སེལ་ཆེད་དུ་ཉི་ཧོང་གཞུང་ནས་རྒྱ་ནག་ཐོག་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་ཡོང་བའི་རེ་སྐུལ་ཡང་གནང་འདུག། It would be too greedy on my part to request Japan to create a special coordinator's post for Tibet, but I think it will be justified to say, to call on the Japanese government to appoint a special coordinator on China, which looks after the, through which the Uyghurs, the Mongols, and the Tibetans can reach out to just one office to express our grievance, so that we don't have to reach out everywhere. You know the limitation of our human and financial resources. ཡང་ཕྱི་ཚེས་24ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་སྔ་ཕྱི་ལོ་1960ལོར་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་མ་རུ་ཀི་སེ་མི་ལགས་ཀྱི་མགྲོན་འབོད་འོག་བོད་མི་ཁག་ཅིག་སྨན་གྱི་སློབ་སྦྱོང་ཆེད་དུ་བསྐྱོད་དེ། སའི་ཏ་མ་ཁུལ་དུ་གཏན་སྡོད་བྱེད་མཁན་བོད་མི་ཁག་ཅིག་དང་ཐུག་འཕྲད་གནང་འདུག། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉིན་དེར་ཁུལ་དེར་གནས་སྡོད་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་ཡང་གནང་ཡོད་པ། དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་གསུངས་སོང་། ད་རེས་ཀྱི་མཛད་རིམ་གཙོ་བོ་དེ་ང་ཚོ་ཊོག་ཀྱོ་དོན་གཅོད་ལས་ཁུངས་ལ་ཨ་ནི་དེ་ཊོག་ཀྱོ་གཙོ་བོར་གྱུར་པའི་གི་ཉི་ཧོང་ནང་ལ་ཡོད་པའི་བོད་རིགས་ཚོ་དང་མཉམ་པོ་མཇལ་འཕྲད་ཞུས་རྗེས་ཨ་ནི་བཀའ་སློབ་གསུང་བཤད་གནང་ཡ་གི་ལས་རིམ་འདུག་ཆགས་བསྡད་ཡོད། ཨ་ནི་དེ་སྐུ་ངོ་གིས་ཁོ་རང་ཚང་མ་མཉམ་པོ་ལ་འཚམས་འདྲི་ཞུས་པ་དང་། ཨ་ནི་ཅིག་ད་ལྟའི་གི་བཀའ་ཤག་གི་སྲིད་བྱུས་རེད། ཨ་ནི་བོད་ཀྱི་གནས་སྟངས་རེད། དེ་ལས་གལ་ཆེ་ཅིག་ཨ་ནི་ཕྱི་ཁ་ལ་ཡོད་པའི་བོད་མི་ཚང་མས་ཀྱི་མི་རེ་ངོ་རེ་གི་ལས་འགན་འདི་ག་འདྲ་ཡིན་མིན་དེ་འདྲའི་གི་གསལ་བཤད་ཡག་པོ་ཞེ་དྲག་གནང་སོང་། བོད་རིགས་ཚོ་ཡིན་པར་བྱས་ནས་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་འདུག་སེ་ཕེབས་རྗེས་འདུག་ཅིག་བཀའ་མོལ་གནང་ཡས་ཀྱི་གོ་སྐབས་བྱུང་བ་དང་མཇལ་འཕྲད་བྱུང་ཡས་གོ་སྐབས་བྱུང་བ་དང་དགའ་བོ་ཞེ་དྲག་བྱུང་ཟེར་རྗེས་ཕར་ཚུར་དྲི་བ་དྲིས་ལན་དེ་འདྲའི་ཡག་པོ་ཞེ་དྲག་བྱུང་སོང་། ཡང་ཕྱི་ཚེས་25རེས་གཟའ་ཉི་མའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉི་ཧོང་ཁུལ་དུ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཁག་13གྱི་སྐུ་ཚབ་དང་ལྷན་དུ་མཇལ་མོལ་ཡང་གནང་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉི་ཧོང་དོན་ཁང་དུ་དང་བླངས་ཞབས་ཞུ་གནང་མཁན་དང་སྦྱིན་བདག་ཁག་ཅིག་དང་ཐུག་འཕྲད་ཡང་གནང་འདུག། བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཉིན་ལྔའི་ཐབས་ཇུས་ཚོགས་འདུ་ལེགས་པར་མཇུག་སྒྲིལ་འདུག། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་བོད་མི་མང་སྤྱི་འཐུས་རྣམ་པ་ལྷན་འཛོམས་ཐོག་ལ་ཕྱི་ཚེས་23ཉིན་མཇུག་བསྡོམས་མཛད་སྒོ་ཞིག་ཚོགས་ཡོད་པ་དང་། སྐབས་དེར་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྤྱི་འཐུས་རྣམ་པ་མི་མང་གི་སྐུ་ཚབ་ཡིན་པར། སྤྱི་ཚོགས་ནང་བཟང་ཕྱོགས་ཀྱི་འགྱུར་བ་དང་གཅིག་སྒྲིལ་ཡོང་རྒྱུའི་ཐོག་ལ་དམིགས་བསལ་གྱི་འོས་འགན་འཕར་མ་ཞིག་ཡོད་པ་གསུངས་འདུག། ཕྱི་ཚེས་19ནས་23བར་ཉིན་གྲངས་ལྔའི་རིང་འཚོགས་པའི་ཐབས་ཇུས་ཚོགས་འདུའི་ཐོག་ལ་སྤྱི་འཐུས་རྣམ་པས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་དང་རྒྱལ་སྤྱིའི་སྟེང་བོད་ཀྱི་ལོ་རྒྱུས་ཐོག་འཁྱོག་བཤད་བྱེད་བཞིན་པའི་སྐོར་དང་། བོད་མཐོ་སྒང་གི་ཁོར་ཡུག་གི་གནད་དོན་སྐོར། བོད་དོན་ཞུ་གཏུག་གིས་རྒྱ་གར་དང་རྒྱལ་ཁབ་གཞན་ཁག་གི་གནད་ཡོད་མི་སྣ་དང་མང་ཚོགས་ལ་བོད་དོན་གོ་རྟོགས་སྤེལ་རྒྱུ། དེ་བཞིན་གསར་འགྱུར་བརྒྱུད་ལམ་ཁག་གི་ནང་བོད་ཀྱི་གནས་ཚུལ་ཁྱབ་སྤེལ་ཡོང་ཐབས་བཅས་ཀྱི་ཐོག་ལ་བསམ་ཚུལ་བརྗེ་ལེན་དང་བཀའ་བསྡུར་ལྷུག་པོ་གནང་ཡོད་པ་རེད་འདུག། ཐེངས་འདིའི་ཚོགས་འདུའི་ཐོག་ལ་དབྱིན་ཡུལ་དང་སི་ཀོཊ་ལེན་གྲོས་ཚོགས་འཐུས་མི་ཟུར་པ་ལྕམ་སྐུ་མར་གྷ་རེཊ་ཀ་རན་ལགས་དང་ནེ་རུ་གཙུག་ལག་མཐོ་སློབ་ཀྱི་སློབ་དཔོན་སྐུ་ཞབས་ཤྲི་ཀཱནྟ་ཀོན་ཌ་པ་ལི་ལགས། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཤིབ་ཤང་ཀར་མེ་ནོན་ལགས་སོགས་མཁས་དབང་རྣམས་ནས་བརྗོད་གཞི་གལ་ཆེ་ཐོག་ལ་གསུང་བཤད་གནང་འདུག། ཁ་ཉིན་ཕྱི་ཚེས་24ཉིན་ཨོ་སི་ཀྲེ་ལི་ཡའི་སིད་ནི་གྲོང་ཁྱེར་དུ་རྒྱ་ནག་དམངས་གཙོའི་མཐུན་འབྲེལ་ཞེས་པའི་ཚོགས་པའི་གོ་སྒྲིག་འོག་དམངས་གཙོ་སྲུང་སྐྱོབ་ཆེད་རྒྱ་ནག་དམར་ཤོག་ཚོགས་པར་གདོང་ལེན་བྱེད་ཕྱོགས་ཀྱི་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ལ། བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་མཉམ་ཞུགས་གནང་འདུག། སྐབས་དེར་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་རྒྱ་ནག་གཞུང་གིས་རྒྱ་སྐྱེད་རིང་ལུགས་དང་དྲག་གནོན་བྱས་པའི་སྲིད་བྱུས་ལ་གདོང་ལེན་མ་བྱས་ན། གཞི་རྩའི་རང་དབང་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་བཅས་ལ་ཉེན་ཁ་ཡོད་པ་གསལ་སྟོན་དང་། རྒྱ་ནག་གཞུང་གིས་ཆོས་ཁས་མི་ལེན་པའི་ཁར། བོད་ཀྱི་ནང་བསྟན་གྱི་ཡང་སྲིད་ངོས་འཛིན་ཐད་ལ་ཐེ་བྱུས་བྱེད་བཞིན་པ་ནི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པ་གསུངས་འདུག། དེ་བཞིན་སྐུ་ཚབ་དོན་གཅོད་ཀྱིས་ཚོགས་བཅར་བ་རྣམས་ནས་བོད་ཀྱི་གནད་དོན་དེ་བཞིན་རྒྱལ་སྤྱིའི་གནད་དོན་ཞིག་ལ་ངོས་འཛིན་གནང་དགོས་གལ་སྐོར་ལ་གསུངས་འདུག། གཞན་ཡང་ཚོགས་འདུའི་ཐོག་ལ་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་ཨོ་སི་ཀྲེ་ལི་ཡའི་བོད་རིགས་ཚོགས་པའི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ཀྱང་མཉམ་ཞུགས་ཀྱིས་གསུང་བཤད་གནང་འདུག། ཐེངས་འདིའི་ཚོགས་འདུའི་ཐོག་ལ་རྒྱ་ནག་དམངས་གཙོ་དོན་གཉེར་བ་དང་རྒྱ་ནག་སྐོར་གྱི་མཁས་དབང་། ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ནང་ཡོད་པའི་རྒྱ་ནག་གཞུང་གི་གཉའ་གནོན་འོག་ཚུད་པའི་མཐུན་ཕྱོགས་ཚོགས་པའི་སྐུ་ཚབ་སོགས་ཚོགས་བཅར་བ་50ལྷག་མཉམ་ཞུགས་གནང་འདུག། ཡང་ཁ་ཉིན་རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སྦེལ་ཀོབ་སམ་བྷོ་ཊ་གཞི་རིམ་གོང་མའི་སློབ་གྲྭར་དཔེ་དེབ་ཁྲོམ་འདུས་ཤིག་གོ་སྒྲིག་ཞུས་འདུག། སློབ་གྲྭའི་ཚོགས་ཁང་དུ་ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བསྟན་འཛིན་བསམ་གྲུབ་ལགས་དང་ཚེ་རིང་དཔལ་འཛོམས་ལགས། སྦེལ་ཀོབ་སམ་བྷོ་ཊ་གཞི་རིམ་གོང་མའི་སློབ་གྲྭའི་སློབ་སྤྱི་ཟླ་བ་བཀྲ་ཤིས་ལགས། རྡ་ས་བོད་ཁྱིམ་གྱི་དབྱིན་ཇིའི་སྐད་ཡིག་གི་རྒྱུས་སྟོན་པ་བསྟན་འཛིན་དཔལ་མོ་ལགས། རྡ་ས་བོད་ཁྱིམ་སློབ་གྲྭའི་བོད་ཡིག་རྒྱུས་སྟོན་པ་མིང་ཆུང་ལགས་ཀྱིས་གཙོས་པའི་སློབ་མ་དང་ཕ་མ་སོགས་མི་གྲངས་300ལྷག་ལྷན་འཛོམས་གནང་འདུག། དཔེ་དེབ་ཁྲོམ་འདུས་དེའི་ཐོག་ལ་ཤེས་རིག་ལས་ཁུངས་ནས་པར་སྐྲུན་ཞུས་པའི་དཔེ་དེབ་ཁག་འགྲེམས་སྟོན་དང་བྱིས་པའི་སྒྲུང་དེབ་ཁག་56རིན་མེད་ཐོག་ནས་འགྲེམས་སྤེལ། དེ་བཞིན་རྡ་ས་བོད་ཁྱིམ་དང་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་ནས་པར་སྐྲུན་ཞུས་པའི་དཔེ་དེབ་སོགས་འགྲེམས་སྟོན་གནང་འདུག། དཔེ་དེབ་ཁྲོམ་འདུས་དེ་བཞིན་རང་རེའི་ཕ་མ་རྣམས་ནས་དཔེ་དེབ་གང་མང་མཁོ་སྒྲུབ་ཀྱིས་ཕྲུ་གུ་ཚོ་ལ་དཔེ་ཀློག་དང་སྒྲུང་གཏམ་གང་མང་ཤོད་དགོས་པའི་ལམ་སྟོན་དང་གོ་རྟོགས་སྤེལ་རྒྱུར་དམིགས་ཏེ་གོ་སྒྲིག་གནང་བ་ཞིག་རེད་འདུག། ཤེས་རིག་ལས་ཁུངས་ནས་དཔེ་དེབ་ཁྲོམ་འདུས་ཐེངས་དང་པོ་དེ་བཞིན་དེ་སྔ་རྡ་ས་བོད་ཁྱིམ་ཉིན་སློབ་ཏུ་གོ་སྒྲིག་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།